རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2150་བོད་ཟླ་11་གི་ཚེས་28་དང་། ཕྱི་ལོ་2024་ཕྱི་ཟླ་དང་པོའི་ཚེས་9་རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་སྐྱབས་སུ་ཡིན། སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་གྲྭ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་16་པའི་མཇུག་བསྡོམས་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཚོགས་ཞུགས་པ་རྣམ་པར་བོད་ཕྲུག་ཚོའི་མདུན་ལམ་སློབ་སྟོན་གྱི་གལ་གནད་དང་། དམིགས་བསལ་བཟང་སྤྱོད་ལྡན་པའི་བོད་མི་གསོ་སྐྱོང་དགོས་པའི་ནན་བརྗོད་གནང་ཡོད་པ་རེད། དེ་ཡང་ཉེ་ལམ་ཟླ་བ་འདིའི་ཚེས་6་ནས་རྡ་ས་ནོར་བུ་གསོལ་མགྲོན་ཁང་དུ་སྐོང་ཚོགས་གནང་བའི་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་གྲྭ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་16་པའི་མཇུག་བསྡོམས་མཛད་སྒོ་དེ་བཞིན་ཁ་སང་ཚེས་8་རེས་གཟའ་མིག་དམར་ཉིན་ཚོགས་གནང་སྟེ། ཚོགས་འདུའི་སྐུ་མགྲོན་གཙོ་བོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གདན་ཞུས་ཀྱིས། སྐབས་དེར་སྲིད་སྐྱོང་མཆོག་ནས་བོད་སློབ་ཁག་གི་ད་ཡོད་གནས་སྟངས་དང་མ་འོངས་པའི་ཁ་ཕྱོགས་སྐོར་ལ་ལམ་སྟོན་གསུང་བཤད་དང་སྦྲགས་ནས། གཙོ་བོ་འབྲེལ་ཡོད་ཡོངས་ནས་བོད་པའི་སློབ་ཕྲུག་ཚོའི་མདུན་ལམ་དང་འབྲེལ་བའི་ལམ་སྟོན་ཡག་པོ་དགོས་པའི་གནད་འགག་དང་། དེ་ཡང་བོད་ཕྲུག་དེ་དག་མི་ཡག་པོ་ཞིག་ཆགས་པར་ཆོས་དད་ཡོད་མེད་དང་དད་མོས་ཇི་ཡིན་ལ་ལྟོས་མེད་བཟང་སྤྱོད་གོང་འཕེལ་གཏོང་དགོས་པ་གལ་ཆེ་ཡིན་པས། དེའི་ཐད་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཐའ་ཡས་པའི་དགོངས་བཞེད་ལས། བོད་ཕྲུག་རྣམས་ལ་སཱིའི་ཤེས་ཡོན་སློབ་གསོ་སྤྲོད་ཐབས་ལ་དམིགས་བསལ་གྱི་ཐུགས་སྣང་གནང་སྟེ། བཟང་སྤྱོད་ལྡན་པའི་བུ་ཕྲུག་སྐྱེད་སྲིང་དང་། དེ་བཞིན་བོད་མིའི་བསམ་བློ་གཞིར་བཞག་སྟེ་དེང་དུས་ཀྱི་སློབ་གསོའི་འགྲོ་སྟངས་ཀྱང་བསླབས་ཏེ། གནའ་དེང་ཟུང་འབྲེལ་གྱི་སློབ་གསོའི་ཆ་ལག་ཚང་བའི་སློབ་མ་གསོ་སྐྱོང་དགོས་པ་སོགས་ནན་བརྗོད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་སམ་བྷོ་ཊ་བོད་སློབ་ཚོགས་པའི་ཁྱབ་ཁོངས་སློབ་གྲྭ་ཁག་གི་ལོ་འཁོར་འགན་འཛིན་ཚོགས་འདུ་ཐེངས་16་པའི་ཐོག་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་གྲངས་30་མཉམ་ཞུགས་ཀྱིས་ཚེས་6་ནས་8་བར་ཉིན་གྲངས་གསུམ་རིང་ཚོགས་ཡོད་པ་རེད། མི་ལོ་50་རྗེས་ཨ་རིའི་ས་ཐོག་ནས་ཟླ་བའི་གྲོང་ཁྱེར་གྱི་ས་ཐོག་ཏུ་བསྐྱོད་རྒྱུའི་སྔོན་འགྲོའི་ལས་འཆར་གྱི་མེ་ཤུགས་འཕུར་མདེལ་ཐོག་མ་དེ་ས་ཐོག་ནས་འཕུར་ནས་དུས་ཡུན་ཆུ་ཚོད་1་ཙམ་གྱི་རྗེས་སུ་བསམ་ཡུལ་ལས་འདས་པའི་བར་ཆད་ཆེན་པོ་ཞིག་འཕྲད་ཡོད་པ་རེད་འདུག། ཁ་སང་ཨ་རིའི་མཚན་གྱི་ཆུ་ཚོད་2་དང་སྐར་མ་18་ཀྱི་ཐོག་ཧྥོ་ལོ་རི་ཌ་མངའ་སྡེའི་དམག་གི་བབས་ཚུགས་ནས་ཝེལ་ཀོན་མེ་ཤུགས་འཕུར་མདའ་བརྒྱུད་ནས་ཨ་རིའི་ཚོང་ལས་ཁང་ཨེ་སི་ཊོ་རོ་བོ་ཊི་གིས་བཟོ་སྐྲུན་བྱས་པའི་རྟོག་ཞིབ་ཚོར་ལེན་ཡོ་ཆས་ཤིག་ཟླ་བའི་ཕྱོགས་སུ་བཏང་ཡོད་པ་དང་། ཐེངས་འདིའི་ལས་འཆར་དེ་ནི་མི་ལོ་50་ལྷག་གི་སྔ་རོལ་དུ་ཨ་རིས་ས་ཐོག་ནས་ཨེ་པོ་ལོ་ཟླ་བའི་ལས་འཆར་མཇུག་བསྒྲིལ་བའི་རྗེས་སུ། ཨ་རིས་ཟླ་བའི་གྲོང་ཁྱེར་ནང་བསྐྱོད་རྒྱུའི་ལས་འཆར་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། འོན་ཀྱང་ཁ་སང་བཏང་པའི་མེ་ཤུགས་འཕུར་མདའ་དེ་ས་ཐོག་ནས་འཕུར་བའི་རྗེས་སུ་དུས་ཡུན་ཆུ་ཚོད་1་ཙམ་སོང་བའི་སྐབས་སུ། མེ་ཤུགས་འཕུར་མདའ་དེའི་ནང་ཡོད་པའི་རྟོག་ཞིབ་ཚོར་ལེན་ཡོ་ཆས་དེའི་སྣུམ་ཉར་ཚགས་བྱེད་ཡུལ་གྱི་མ་ལག་དེ་སྐྱོན་ཤོར་བའི་དབང་གིས་ཟླ་བའི་གྲོང་ཁྱེར་ནང་དུ་བསྐྱོད་རྒྱུར་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་ཡོད་པ་རེད། ད་ལྟའི་ཆར་ཚན་རིག་པ་ཚོས་རྟོག་ཞིབ་ཚོར་ལེན་ཡོ་ཆས་དེའི་སྟེང་དུ་ཡོད་པའི་ཉི་འོད་གློག་ལྡན་དེ་ཉི་མའི་ཕྱོགས་སུ་ཁ་བསྒྱུར་ནས། གློག་རྫས་ལ་བརྟེན་ནས་ཡོ་ཆས་དེ་དང་འབྲེལ་བ་བྱེད་ཐུབ་ཐབས་བྱེད་ཀྱི་ཡོད་ན་ཡང་། དེ་ལྟར་བྱས་པའི་དབང་དུ་བཏང་ན་ཡང་རྟོག་ཞིབ་ཚོར་ལེན་ཡོ་ཆས་དེ་དུས་ཡུན་ཆུ་ཚོད་40་ལས་ལྷག་གནས་ཐུབ་ཀྱི་མེད་པ་རེད། ཐེངས་འདིའི་ལས་འཆར་དེ་ནི་ཨ་རིས་སླར་ཡང་ཟླ་བའི་གྲོང་ཁྱེར་དུ་བསྐྱོད་རྒྱུའི་སྔོན་འགྲོའི་ལས་འཆར་ཞིག་ཡིན་པ་དང་། ལོ་ཤས་ཀྱི་རྗེས་ཨ་རིས་དངོས་སུ་ཟླ་བའི་ས་ཐོག་ཏུ་འགྲོ་བ་མི་བསྐྱོད་རྒྱུའི་གི་ལས་གཞི་ཨེ་ཊི་མོ་སི་ཞེས་པ་དེ་འགོ་འཛུགས་བྱེད་ཀྱི་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་པོའི་དྲུང་དུ་མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་གི་དགོངས་རྫོགས་མཆོད་འབུལ་སྨོན་ལམ་སྐབས་20་པ་ཚོགས་ཡོད་པ་རེད། གསེར་རྟ་བླ་རུང་སྒར་གྱི་མཁན་ཆེན་དམ་པ་འཇིགས་མེད་ཕུན་ཚོགས་མཆོག་གི་འདས་མཆོད་སྨོན་ལམ་ཐེངས་20་པ་དེ་བཞིན་འདི་ཚེས་8་ཉིན་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་རིན་པོ་ཆེ་གི་དྲུང་དུ་ཚོགས་ཡོད་ཅིང་། མཁན་ཆེན་འཇིགས་མེད་ཕུན་ཚོགས་མཆོག་ནི་བོད་ནང་རྒྱ་ནག་གི་དམ་དྲག་སྲིད་བྱུས་ལ་ལྟོས་མེད་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་ཅིག་ཏུ་ཕེབས་ཡོད་པ་དང་། སྤྱི་ལོ་1989་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་གནང་། སྤྱི་ལོ་2004་ལོར་དགོངས་པ་རྫོགས་པ་ནས་ཞིང་གཤེགས་མཁན་ཆེན་དམ་པ་ཁོང་གི་དད་ལྡན་སློབ་མ་རྣམ་པས་ལོ་ལྟར་གནས་མཆོག་རྡོ་རྗེ་གདན་དུ་མཁན་ཆེན་དམ་པའི་དགོངས་རྫོགས་སྨོན་ལམ་ཚོགས་མུས་ཀྱིས་འདི་ལོ་སྐབས་20་པ་དེ་ཆགས་ཀྱི་ཡོད་པ་དང་། སྐབས་དེར་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། དེ་བཞིན་སྐྱ་སེར་ཕོ་མོ་བརྒྱ་ཕྲག་མང་པོ་ལྷན་འཛོམས་ཀྱིས་ཉིན་གཅིག་གི་རིང་བྱང་ཆུབ་ལྗོན་ཤིང་གི་འོག་ཏུ་སྨོན་ལམ་ཚོགས་གནང་ཡོད་པ་རེད། རྒྱ་ནག་གིས་འབྲུག་བྱང་ཤར་གྱི་ས་ཁོངས་སུ་ཁྲིམས་འགལ་གྱི་ཐོག་ནས་གྲོང་སྡེ་གསར་འཛུགས་བྱས་ཡོད་པ་མིས་བཟོས་སྲུང་སྐར་གྱིས་བླངས་པའི་པར་ནས་གསལ་སྟོན་བྱས་ཡོད་པ་རེད་ཅེས་ཉེ་ལམ་རྒྱ་གར་གྱི་གསར་ཁང་ཆེ་གྲས་NDTV་ཡིས་གནས་ཚུལ་བཏོན་ཡོད་པ་རེད། དེ་ཡང་ཉེ་ལམ་ཟླ་བ་གཅིག་ཙམ་གྱི་གོང་དུ་མིས་བཟོས་སྲུང་སྐར་ནས་བླངས་པའི་པར་གསར་པ་ཞིག་གིས་འབྲུག་བྱང་ཤར་ཁུལ་བལ་ཡུལ་ཁམས་པ་ལྗོངས་སུ་རྒྱུག་བཞིན་པའི་གཙང་རྒྱུད་དུ་རྒྱ་ནག་གཞུང་གིས་ཁྲིམས་མེད་ལུགས་མེད་ཀྱི་སྒོ་ནས་ས་རྐོ་རྡོ་སློག་གིས་གྲོང་སྡེ་གསར་སྐྲུན་བྱས་ཡོད་པ་བསྟན་ཡོད་ཅིང་། འབྲུག་རྒྱལ་ཁབ་མི་འབོར་ཁྲི་བརྒྱད་ཙམ་ལས་མེད་པའི་རྒྱལ་ཁབ་ཅིག་གི་ངོས་ནས་བཤད་ན། རྒྱ་ནག་གཞུང་གིས་མུ་མཐུད་ནས་འབྲུག་བྱང་ཕྱོགས་དང་ནུབ་ཕྱོགས། ལྷོ་ནུབ་བཅས་ཀྱི་མཐའ་མཚམས་ནས་བཙན་འཛུལ་གྱིས་རི་ས་བཙན་གྱིས་ཧམ་ཟོས་བྱེད་པར་ལྟད་མོ་ལྟ་རྒྱུ་ཙམ་ལས་གཞན་གང་ཡང་བྱེད་ཐུབ་ཀྱི་མེད་པ་རེད། བྱེད་བབ་འདི་ནི་རྒྱ་ནག་གིས་ཧི་མ་ལ་ཡའི་ས་མཚམས་གང་དུའང་ཁྲིམས་འགལ་གྱིས་ཧམ་ཟོས་བྱེད་བཞིན་པའི་བདེན་དཔང་ཞིག་རེད་ཅེས་NDTV་ཡིས་གནས་ཚུལ་བཏོན་ཡོད་འདུག་ལ། བོད་དང་འབྲུག་གཉིས་ཀྱི་ས་མཚམས་སྐོར་ལ་རྒྱ་ནག་དང་འབྲུག་གཉིས་ནས་གྲོས་མོལ་བྱེད་བཞིན་ཡོད་རུང་། རྒྱ་ནག་གིས་འབྲུག་གི་ས་ཁོངས་སུ་མུ་མཐུད་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་བྱེད་བབ་ལ་བལྟས་ན། རྒྱ་ནག་གིས་འབྲུག་གི་ས་ཁོངས་བྱ་དགའ་ལུང་དང་དེའི་ཉེ་འཁྲིས་སུ་འཛུགས་སྐྲུན་བྱེད་བཞིན་པ་གང་ནས་ཀྱང་ཕྱིར་འཐེན་བྱེད་མི་སྲིད་པ་ལྟ་བུ་ཞིག་ཆགས་ཡོད་པ་རེད། གནད་དོན་དེ་དང་འབྲེལ་ནས་གོང་སྨོས་གསར་ཁང་གིས་ལྡི་ལིར་བཅའ་བཞུགས་འབྲུག་གཞུང་གི་གཞུང་ཚབ་པ་ཝེ་ཏུ་བ་རྣམ་རྒྱལ་ལགས་སུ་རྒྱ་ནག་གིས་བལ་ཡུལ་ཁམས་པ་ལྗོངས་སུ་འཛུགས་སྐྲུན་བྱེད་བཞིན་པའི་སྐོར་ལ་བཅར་འདྲི་ཞུ་ཐབས་བྱས་ཀྱང་། གཞུང་ཚབ་པས་འབྲུག་གཞུང་གི་སྲིད་བྱུས་ལྟར་གསར་འགོད་པར་བཀའ་མོལ་ཞུ་རྒྱུ་གང་ཡང་མེད་མོད། འོན་ཀྱང་ས་མཚམས་སྐོར་གྱི་གྲོས་མོལ་སྐབས་ང་ཚོས་དུས་རྟག་ཏུ་འབྲུག་གི་ཁེ་ཕན་དང་མངའ་ཁོངས་སྲུང་སྐྱོབ་བྱ་རྒྱུ་ཡིན་པ་རེད་ཅེས་གསུངས་ཡོད་པ་རེད་འདུག། མཚམས་འདི་ནས་ཐེངས་འདིའི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།